མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་ལྷོ་བྲག་ནམ་མཁའ་རྒྱལ་མཚན་གྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་57པ། བྱང་ཆུབ་ཐུགས་ཀྱིས་འགྲོ་ཀུན་བུ་བཞིན་གཟིགས། ལྷག་པའི་ལྷ་ཡིས་རྗེས་བཟུང་བྱིན་གྱིས་བརླབས། སྙིགས་དུས་འགྲོ་བ་འདྲེན་པའི་བཤེས་གཉེན་མཆོག། ནམ་མཁའ་རྒྱལ་མཚན་ཞབས་ལ་གསོལ་བ་འདེབས་ཞེས་བསྔགས་པ། ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་ནི། ཡབ་སློབ་དཔོན་ནམ་མཁའ་བཟང་པོ་དང་། ཡུམ་རིན་ཆེན་རྒྱན་གྱིས་བྱ་བའི་སྲས་སུ། མེ་ཕོ་སྟག་གི་ལོ་ལ་ཤུད་པའི་རིགས་སུ་སྐུ་བལྟམས། འཁྲུངས་ཙམ་ཉིད་ནས་སམ་ཀྲི་ཏའི་སྐད་དུ། དེ་བཞིན་གཤེགས་པའི་མཚན་བརྗོད་པ་སོགས་སྨྲ་ཤེས་ཤིང་། བསམ་བཞིན་དུ་བྱོན་པའི་སྤྲུལ་བ་ཞིག་ཡིན་པའི་རྟགས་བསྟན། དགུང་ལོ་2པ་ལ་སྔོན་གྱི་སྐྱེ་བ་དྲན་པའི་སྟོབས་ཀྱིས་གཏོར་མ་གཏོང་བའི་ལད་མོ་མཛད། ལོ་3པའི་དུས་སུ་ལྷག་པའི་ལྷ་མང་པོ་ཞལ་མཐོང་བ་བྱུང་། དགུང་ལོ་7པ་ལ་ཁུ་བོ་མཁན་ཆེན་རྒྱལ་སྲས་པ་ལ་དགེ་བསྙེན་གྱི་སྡོམ་པ་ནས། ཁྱིམ་གྱི་འདུ་འཛི་ལ་མ་ཆགས་པར་ངེས་འབྱུང་གི་བསམ་པ་ཤུགས་དྲག་པོས་བསྐུལ་ཏེ། མཁན་ཆེན་རྒྱལ་སྲས་བཟང་པོའི་དྲུང་དུ་རབ་ཏུ་བྱུང་ཞིང་། དགེ་ཚུལ་གྱི་སྡོམ་པ་བཞེས། ཐུགས་རྗེ་ཆེན་པོའི་ཆོས་སྐོར་རྣམས་གསན། དེའི་ཚེ་བུད་མེད་པདྨའི་ཕོར་བ་ན། འོ་ཐུག་གི་ཚོད་མ་ཁྱེར་བ་ཞེས་འདི་སྐད་དུ། སྐྱེ་རྒ་ན་འཆིའི་ནང་ཚན་འདི། མཁས་པས་ཡི་མུག་སྐྱེ་འགྱུར་ན། ངན་སོང་སྡུག་བསྔལ་བཟོད་དཀའ་བས། གཞན་ཕན་བྱང་སེམས་བདུད་རྩི་འཐུང་། ཞེས་གསུངས་ནས། པད་ཕོར་གྱི་འོ་མ་དེ་བྱིན་ནས། ཤར་ཕྱོགས་ཀྱི་ནམ་མཁའ་ལ་བཞུད། དེ་ནས་སྤྱན་རས་གཟིགས་ཀྱིས་བསྙེན་པ་མང་དུ་མཛད། ལོ་10པ་ལ་ཁུ་བོའི་དྲུང་དུ་སྣེ་ཟུར་བ་ནས་བརྒྱུད་པ་དང་། ཞལ་ཡས་པ་ནས་བརྒྱུད་པའི་ལམ་རིམ་དང་། ཐུགས་རྗེ་ཆེན་པོ་དང་། མི་གཡོ་བ་རྟ་མགྲིན། ལྷ་བཞི། སྒྲོལ་མ་21ལ་སོགས་པའི་ཆོས་སྐོར་མང་དུ་ཞུས། རྟགས་ཁྱད་པར་ཅན་ཡང་མང་དུ་བྱུང་། ལོ་13པའི་གེགས་ལ་དགེ་སྦྱོར་ཉིན་མཚན་གཡེང་བ་མེད་པར་མཛད། ནུབ་མོ་སྒྲོལ་བ་བསྒོམ་པའི་འབུམ་པ་ལ་བསྐོར་བ་མཛད་པས། སྐུ་ལུས་ལས་འོད་འཕྲོ་བ་རྒྱང་རིང་པོ་ན་གནས་པའི་སྐྱེ་བོ་དག་གིས་ཀྱང་མཐོང་ནས། འབུམ་པ་ལ་མེ་བསྐོར་བ་བྱེད་དུ་འདུག་ཟེར་བ་བྱུང་། དགུང་ལོ་15པ་ལ་འདུལ་བའི་སློབ་གཉེར་མཛད། 17པ་ལ་འཆད་ཉན་ཚོན་རེ་མཛད་ཅིང་། ཐུགས་ལ་ལུང་སྟོང་ཞིག་ཏུ་སྒོམ་སྒྲུབ་འབའ་ཞིག་མཛད་དགོངས་པ་བྱུང་སོང་། ལོ་19འི་དུས་ལྷ་སར་ཇོ་བོ་མཇལ་དུ་བྱོན་ནས་ཉིན་མཚན་གཉིས་ཀ་བསྐོར་བ་མང་དུ་མཛད། ནུབ་གཅིག་ར་མོ་ཆེའི་ཁྱམས་སུ་བཞུགས་པས། ལྕགས་སྒོ་དེ་ཕྱེ་ནས་མི་ནག་པོ་འཇིགས་སུ་རུང་བ་དར་ནག་གི་གོས་གྱོན་པ་ཞིག་བྱུང་ནས། ཁྱོད་ནི་ལས་ཀྱི་རྡོ་རྗེ་བདེ་ལྡན་ཞེས་བྱ་བ་ཡིན་ནོ། ད་རིན་ཆེན་སྒང་དུ་སོང་ལ། འཇམ་དབྱངས་ཀྱི་སྤྲུལ་བ་གཅིག་དང་མཇལ་ནས་ཡོང་གི་གསུང་བ་བྱུང་། མི་ནག་པོ་དེ་མགོན་པོ་གྲི་གུག་ཡིན་པར་འདུག་གསུངས། དེ་ནས་རིན་ཆེན་སྒང་དུ་བྱོན། རིན་པོ་ཆེ་བྲེ་རྒྱལ་བའི་དྲུང་དུ་བསྙེན་པར་རྫོགས། ལམ་རིམ་བློ་སྦྱོང་སེམས་བསྐྱེད་ཀྱི་ཆོས་སྐོར་དང་། གཞན་ཡང་གསང་སྔགས་ཀྱི་སྒྲུབ་ལུགས་མང་དུ་གསན། དེའི་ཚེ་རིན་པོ་ཆེའི་ཞལ་ནས། ཁྱོད་ཀྱིས་ཡི་དམ་གང་ལ་བྱེད། རབ་ཏུ་བྱུང་ནས་ལོ་དུ་སོང་། སློབ་གཉེར་གང་ལ་བྱེད། ཁྱེད་ལ་ཆེ་བ་ཨ་ཐོ་བ་གཅིག་འོང་བར་འདུག་གསུངས་ནས་ཉེ་བའི་ཞལ་ཏ་མང་དུ་གནང་། དེ་ནས་རི་གསང་བཟློག་པའི་དྲུང་དུ་བྱོན་ཏེ་འདུལ་བ་རྒྱ་ཆེར་འགྲེལ། ཀརྨ་ཤ་དམ་ཉི་ཁྲི་སྣང་བ། བསླབ་པ་ཀུན་ལས་བཏུས། ཇོ་བོའི་ཆོས་སྐྱོང་བརྒྱ་རྩ། ཉི་མ་སྦས་པའི་སྒྲོལ་མ་21གི་ལས་ཚོགས་སོགས་ཆོས་མང་དུ་གསན། དེ་ནས་ལྷོ་བྲག་ཏུ་ཕེབས་ཏེ་ཆོས་སར་བཏོན། དེ་ནས་ལོ་22ལོན་པའི་ཚེ་ཁྱེའུ་དཀར་པོ་ཞིག་བྱུང་ནས། ཁྱོད་ལ་ཚེ་སྔོན་གྱི་རྣམ་སྨིན་ཡོད་པས། བྱང་ཆུབ་ལྟུང་བཤགས་ཀྱི་སྒྲུབ་པ་གྱིས་ཟེར་ནས་མཇལ་བཞིན་ཡལ། དེ་ནས་ལྟུང་བཤགས་ཀྱི་སྒྲུབ་པ་ལ་ཞུགས། ཐུན་རེ་ལ་ཕྱག་700རེའི་དམ་བཅའ་མཛད། ནུབ་གཅིག་གི་རྨི་ལམ་དུ་བཙུན་ཆུང་ལོ་8པའི་ན་ཚོད་ཙམ་པ་35བྱོན་ནས། སྡུག་བསྔལ་རྒྱ་མཚོར་བྱིང་བའི་གཞི་ཆེན་པོ། ཆགས་དང་སྡང་བའི་ངན་རྟོག་སྣ་ཚོགས་འདི། ངོ་བོ་རང་བཞིན་མེད་པར་རྟོགས་པ་ན། སྤང་བླང་རྒྱུ་རྐྱེན་མེད་པ་ཆོས་ཀྱི་སྐུ། ཞེས་པ་ལ་སོགས་པའི་ཆོས་ཚིགས་བཅད་རེ་རེ་གསུངས་ནས་ནམ་མཁའ་ལ་བཞུད་པ་རྨིས། ཐུགས་དམ་ཤིན་ཏུ་འཕེལ་ཏེ། ཁམས་འདུས་ཤིག་ཡོད་པ་ཞི་ཞིང་བྱང་ཆུབ་ཀྱི་སེམས་དང་། སྙིང་རྗེ་བཅོས་མ་མ་ཡིན་པ་རྒྱུད་ལ་སྐྱེས་ནས་ཉིན་མཚན་འཕྲོ་མི་ཆོད་པ་བྱུང་སོང་། དགུང་ལོ་23ལོན་དུས། སྒྲོལ་བ་བསྒོམ་པར་ཟླ་བ་དྲུག་མཚམས་བཅད་ནས་འཇམ་དཔལ་དང་དོན་ཞགས་ལ་གསོལ་བ་བཏབ། 25ལོན་དུས་བླ་མ་བདེ་བའི་འབྱུང་གནས་མཁར་ཆུར་བྱོན་པ་ལ་ཆོས་མང་དུ་གསན། ཡང་དེའི་ལོ་མཁན་ཆེན་རྒྱལ་སྲས་པས་མོན་གྲྭ་བ་གདན་དྲངས་ཏེ་ཆོས་སྐོར་ཆེན་མོ་མཛད། མོན་གྲྭ་བ་ལ་ ཕྱག་རྡོར་ཆུང་ངུའི་དབང་ལུང་དང་བློ་སྦྱོང་ཚིག་བརྒྱད་མ་སོགས་ཆོས་མང་དུ་གསན། དགུང་ལོ་31ལོན་དུས། རྒྱལ་སྲས་པ་ཞིང་གཞན་དུ་གཤེགས་པའི་དགོངས་རྫོགས་ལ་གསེར་སྐུ་ཆེན་པོ་བཞེངས། ཕྱོགས་དེའི་སེར་སྐྱ་ཚང་མས་གདན་ས་མཛད་དགོས་པར་གསོལ་བ་བཏབ་སྟེ། སྒྲོལ་བ་དགོན་པའི་ཆོས་ཀྱི་ཁྲི་ལ་ཕེབས། དེའི་ཚེ་གསང་བདག་གི་ཞལ་ནས། ལས་ཀྱི་རྡོ་རྗེ། ཁ་ཡི་ཁྱེད་ཀྱིས་འཚང་མི་རྒྱ། གཤོག་མེད་བྱ་ཡིས་འཕུར་མི་ནུས། སྨིན་གྱི་ཆུ་ཡིས་བསྐོར་མི་སྲིད། རྒྱ་མཚོར་སྐོམ་རུ་མི་འཆི་ཚུལ། ཁུ་བོ་མེ་ཏྲི་འདི་སྐད་གསུངས། དེ་ཡང་ས་གསེར་ཟླ་བ་མེ། གཏེར་དང་རིན་ཆེན་འབྱུང་གནས་མཚོ། ཞེས་སོགས་སེམས་ཅན་22ཀྱི་གདམས་པ་གནང་། དགུང་ལོ་44དུས་གསང་བདག་ལ་ཞུས་པས། སྡོམ་པ་གསུམ་གྱི་ཉེས་ལྟུང་དང་དམ་ཚིག་ཉམས་ཆག་སྦྱོང་བའི་ཐབས་གསང་བ་བསམ་གྱིས་མི་ཁྱབ་པའི་གདམས་པ་ཟབ་མོ་གསུངས། ཞེས་ཡི་གེར་འདེབས་པར་མཛད་དོ། དགུང་ལོ་42པའི་དུས་གསང་བདག་གི་ཞལ་ནས། ལས་ཀྱི་རྡོ་རྗེ། བླ་མ་ལ་མོས་གུས་མ་ཐོབ་པར་ཡི་དམ་ལྷའི་ཞལ་མཐོང་ཟེར་བ་དང་། ཉམས་རྟོགས་བཟང་བོ་སྐྱེས་ཟེར་བ་རྫུན་ཡིན། འཆི་བ་སྙིང་ནས་མ་དྲན་པར་འཇིག་རྟེན་བློས་བཏང་ཟེར་བ་དང་། ལས་རྒྱུ་འབྲས་ལ་ཡིད་ཆེས་མེད་པར་སྡིག་པ་མ་བྱས་ཟེར་བ་དང་། ཕན་སེམས་འདི་ཙམ་མེད་པར་བྱམས་པ་སྙིང་རྗེ་རྒྱུད་ལ་སྐྱེས་ཟེར་བ་དང་། ཀུན་རྫོབ་ཀྱི་ཆོས་ཐམས་ཅད་བདེན་མེད་དུ་མ་རྟོགས་པར་སྟོང་པ་ཉིད་རྟོགས་ཟེར་བ་རྣམས་རྫུན་ཡིན། ཆོས་གཤའ་མ་གཅིག་བྱེད་ན་གཞི་དད་པ་གལ་ཆེ་གསུངས། དད་པ་སྐྱེ་བའི་རྒྱུ་གང་ལགས་ཞེས་པས། བླ་མ་སངས་རྒྱས་ལྟ་བུ་བསྟེན་ན་དད་པ་སྐྱེ། འཆི་བ་མི་རྟག་པ་དྲན་ན་དད་པ་སྐྱེ། མཆེད་གྲོགས་དད་པ་ཅན་དང་འགྲོགས་ན་དད་པ་སྐྱེ། འཁོར་བའི་ཉེས་དམིགས་དྲན་ན་དད་པ་སྐྱེ། ཞེས་པ་ལ་སོགས་པའི་གདམས་པ་མང་དུ་གསུངས་སོ། ཡང་ལན་གཅིག་བྲམ་ཟེ་ཆེན་པོ་ས་ར་ཧ་ཡིན་ཟེར་བ་གྲུབ་ཐོབ་ཅིག་དང་མཇལ། དེས་རྡོ་རྗེའི་ལུས་ཀྱི་གནས་ལུགས་རྒྱས་པ་ཅིག་གསུངས། དགུང་ལོ་61བཞེས་དུས། ལི་ཡུལ་ཡིན་ཟེར་བའི་ལུང་བ་གསུམ་གཤིབ་འདུག་པའི་དབུས་མ་དེའི་དཀྱིལ་སྟོད་ན་ཕོ་བྲང་ཆེན་པོ་ཞིག་འདུག། ཕོ་བྲང་དེ་ན་སུ་བཞུགས་པ་ཡིན་དྲིས་པས། ཇོ་བོ་ཏུམ་ཀ་ར་ཤྲི་ཛ་ན་བཞུགས་པ་ཡིན་གསུངས། ཇོ་བོ་དེ་དང་མཇལ་བ་ཞིག་བྱུང་ན་སྙམ་གསོལ་བ་བཏབ་ཀྱིན་ཕྱིན་པས། ཇོ་བོ་ཆེན་པོ་ཞལ་རས་དཀར་ལ་སྐུ་བོང་ཆེ་བ། པཎ་ཞྭ་དམར་པོ་གསོལ་བ་ཅིག་བཞུགས་འདུག། ཐུགས་རྗེས་བཟུང་དུ་གསོལ་ཞེས་གསོལ་བ་བཏབ་པས། ཇོ་བོ་རྗེས་གདམས་པ་མང་དུ་སྩལ་ལོ། དགུང་ལོ་70བཞེས་དུས། འཇག་གུར་དུ་རྡོ་རྗེ་རྣམ་འཇོམས་ཀྱི་དབང་ཞུས་པའི་ཐོ་རངས་ཡི་དམ་ལྷའི་ལུང་བསྟན་ལ། བཅོམ་ལྡན་འདས་མགོན་པོ་བྱམས་པའི་སྤྲུལ་པ་གཅིག་གིས། གསུང་ཡིག་ཁྱེར་བའི་མི་བཞི་ཡོང་བར་ཡོད་གསུང་བ་བྱུང་། ཚང་དེ་མི་བཞི་བྱུང་། དགེ་བའི་བཤེས་གཉེན་བློ་བཟང་གྲགས་པའི་གསུང་ཡིག་ཡིན་པར་འདུག། ཁོང་གི་ལོ་རྒྱུས་རྣམས་ཐོས་པ་ན། སྔོན་གྱི་སློབ་དཔོན་གྱི་འབྲེལ་བའི་ཡིད་སྤྲོ་བ་གཅིག་བྱུང་གསུངས། དེ་ནས་ནུབ་གཅིག་རྨི་ལམ་དུ། དགེ་བཤེས་བློ་བཟང་གྲགས་པས་སངས་རྒྱས་རབས་བདུན་སྤྱན་དྲངས་ཡོད་ཟེར་བའི་སྐད་ལྷང་བ་གཅིག་བྱུང་། དེ་དང་བདག་མཇལ་ན་དགའ་བ་ལ་སྙམ་ཙ་ན། འཇའ་ཚོན་སྣ་ལྔའི་སྟེང་ན་ཚུར་སངས་རྒྱས་བདུན་པོ་དགུང་ལོ་12པའི་ན་ཚོད་ལྟ་བུ་གཙུག་ཏོར་ཀྲོང་ངེ་བ་ཡོད་པ་བྱོན་བྱུང་བས། གཉིད་སད་དེ་བལྟས་པས་ཡུན་རིང་དུ་བཞུགས་འདུག། དེ་དུས་ཁོང་རྫིང་ཕྱིའི་མཆོད་ཁང་ལ་རབ་གནས་མཛད་ཀྱིན་ཡོད་པར་འདུག་གསུངས། ཡང་ལན་གཅིག་བུ་མོ་དཀར་མོ་ཞིག་ན་རེ། བྱམས་པས་བྱིན་གྱིས་བརླབས་པའི་གང་ཟག། འཇམ་པའི་དབྱངས་དང་གཉིས་སུ་མེད་པ། ལྷ་མོ་དབྱངས་ཅན་མས་རིག་པ་སྟེར་བར་བྱེད་པ་ཞིག་དང་། སྐྱེ་བ་15འི་གོང་ནས་འབྲེལ་བ་ཞིག་ཡོང་བར་ཡོད་པས། དེ་ལ་ཆོས་བཀའ་ལ་ཧྲེ་མ་འཇུག་པར་བྱིན། ཕར་ལ་ཡང་ཆོས་ཞུས་ཟེར་བ་ཞིག་བྱུང་སོང་། ཡང་ལན་གཅིག་མགོན་པོ་བྱམས་པ་འབྱོན་གྱིན་ཡོད་ཟེར་བའི་སྐད་ལྷང་བ་ཅིག་བྱུང་། དེ་དུས་ཆོས་རྗེ་བཀའ་བཞི་བ་རྒྱལ་མོ་རིན་འཕྲེང་ལ་ཕེབས་པའི་ཚོད་དུ་འདུག། སངས་རྒྱས་ཀྱིས་ཆོས་འཁོར་བསྐོར་བའི་དུས། དྲུག་པའི་ཚེས་4འི་ཉིན་སྒྲོལ་བ་དགོན་པར་ཕེབས་པ་ལ། བསུ་བ་ལ་ཐག་པས་རྗེ་བཙུན་འཇམ་དབྱངས་ཕེབས་བྱུང་བར་གཟིགས། རྗེ་བཙུན་ཙོང་ཁ་བས་བདག་ཕྱག་ན་རྡོ་རྗེ་དངོས་སུ་གཟིགས་འདུག་གསུངས། དེའི་ནུབ་མོ། རྗེ་རིན་པོ་ཆེ་ལ་བླ་མའི་རྣལ་འབྱོར་ཞིག་ཕོག་པས། ཕྱག་ན་རྡོ་རྗེ་བྱོན་ནས་རྗེ་རིན་པོ་ཆེ་ལ་ཐིམ་སོང་གསུངས། དེ་ནས་ཚེས་15འི་ཐོ་རངས་ཤིག་བྱམས་པ་ཉིད་ལ་ལྷ་བསྡུས་ཞེས་ཟེར་བ་ཞིག་བྱུང་། དེ་ནས་རྗེ་བཙུན་ཙོང་ཁ་བ་ལ་ལྷ་བསྡུས་གསུང་བར་ཞུས་པས། རྗེ་བཙུན་ཙོང་ཁ་བས་གསུངས་ནས། ཡི་དམ་ལྷ། དེ་སྐད་གསུང་ངམ་གསུངས་ནས་ལྷ་བསྡུས་གསུངས། དེ་དུས་མཐོང་སྣང་ལ་རྗེ་ཙོང་ཁ་བའི་དབུའི་སྟེང་ན་རྗེ་བཙུན་བྱམས་པ་བཞུགས། དཔུང་བ་གཡས་ན་འཇམ་དཀར། གཡོན་ན་དབྱངས་ཅན་མ། ཆོས་སྐྱོང་དང་མཁའ་འགྲོ་མང་བས་བསྐོར་ཞིང་། ལྷ་འདྲེ་མང་བོ་ཡང་ཆོས་ཉན་གྱིན་འདུག་པས། མོས་གུས་ཐུན་མོང་མ་ཡིན་པ་སྐྱེས་ཞེས་གསུངས། སོ་སོར་འབྲང་མའི་དབང་དང་སེམས་བསྐྱེད་ཀྱང་གསན། རྗེ་ཙོང་ཁ་བ་ལ་བདག་གིས་ཆོས་བཀའ་མ་ལུས་པ་རྫོགས་པར་ཕུལ། རྗེ་ཙོང་ཁ་བའི་འཁོར། བླ་མ་འཇམ་དཀར་བ་སོགས་ཕུན་སུམ་ཚོགས་པ་རྣམས་ལ་ཡང་ཆོས་ལུང་མང་དུ་བྱས། སློབ་དཔོན་ཐམས་ཅད་ལ་དད་པ་ཐོབ། དེའི་སྟོབས་ཀྱིས་ཁོ་བོ་ལའང་ཡོན་ཏན་བག་རེ་སྐྱེ་བ་བྱུང་། བདག་གིས་ཆོས་བསྟན་པའི་དུས་སུ། རྗེ་ཙོང་ཁ་བའི་གཟིགས་སྣང་ལ་ངའི་མགོ་ཐོག་ཏུ་ཤཱཀྱ་ཐུབ་པ། གཡས་སུ་ཕྱག་ན་རྡོ་རྗེ། གཡོན་དུ་གདུགས་དཀར་ཅན་རྣམས་བཞུགས་འདུག་པ་གཟིགས་འདུག་གསུངས། དེ་ལྟར་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་ཞེས་མཚན་ཡོངས་སུ་གྲགས་པའི་བདག་ཉིད་ཆེན་པོ་འདིས། དགེ་བཤེས་སྟོན་པ་ནས་སྒོམ་པ་བ། དེ་ནས་ཉི་ཟུར་བ་སོགས་ལ་བརྒྱུད་པའི་ལམ་རིམ་དང་། དགེ་བཤེས་སྟོན་པ་བ་ནས་སྤྱན་སྔ་བ། དེ་ནས་ཞྭ་ཡུལ་བ་ལ་སོགས་པ་རིམ་གྱིས་བརྒྱུད་པའི་ལམ་རིམ་སྟེ། བྱང་ཆུབ་ལམ་གྱི་རིམ་པ་བརྒྱུད་པའི་ཆུ་བོ་གཉིས་འདྲེས་ཀྱི་མན་ངག་རྣམས་རང་གི་ཐུགས་ཉམས་སུ་བཞེས་ནས་རྟོགས་པ་མཆོག་ཐོབ་ཅིང་སྐལ་བ་དང་ལྡན་པ་གཞན་དག་ལ་ཡང་རྒྱ་ཆེར་སྤེལ་བས། བརྒྱུད་པའི་སྲོལ་འཛིན་ཇི་ཙམ་བྱུང་བ་ནི། ཡི་དམ་གསང་བའི་བདག་པོའི་ལུང་བསྟན་ལས། དད་པ་ཐོབ་པ་འབུམ་ཚོ་གཅིག་ངེས་པ་གྲོལ་བ་50་སྟེ། རྩོད་མེད་གྲུབ་ཐོབ་བརྒྱད་དུ་ངེས། འགྲན་གྱི་དོ་མེད་བློ་བཟང་ཡིན། ཞེས་གསུངས་པ་ལྟར། བསྟན་འཛིན་དམ་པ་མང་དུ་བྱོན་ཞིང་། འཕྲིན་ལས་རྒྱ་ཆེར་སྤེལ་བ། གངས་རིའི་ཁྲོད་ན། འགྲན་པའི་ཟླ་ཐམས་ཅད་དང་བྲལ་བ་ནི། རྗེ་བཙུན་ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཆེན་པོའོ། དེ་ལྟར་ལྷོ་བྲག་གྲུབ་ཆེན་ནམ་མཁའ་རྒྱལ་མཚན་གྱིས་བསྟན་པ་དང་། འགྲོ་བའི་དོན་རྒྱ་ཆེར་མཛད་ནས་སྐུ་ཚེ་འདིའི་དངོས་ཀྱི་གདུལ་བྱ་རྣམས་རྫོགས་པ་ན། དགུང་ལོ་76་ཏུ་ཕེབས་པ། ལྕགས་མོ་སྦྲུལ་གྱི་ལོ། ངོ་མཚར་བའི་ལྟས་བསམ་གྱིས་མི་ཁྱབ་པ་དང་བཅས་ཞི་བར་གཤེགས། སྐུ་གདུང་ཞིག་ལ་ཕུལ་བས། ལྷ་སྐུ་རིམ་བྱོན་དང་རིང་བསྲེལ་ཁྲི་ཕྲག་མང་པོ་ཕེབས་ཏེ། སྐུ་གདུང་རིང་བསྲེལ་གྱིས་ཀྱང་གདུལ་བྱ་མཐའ་ཡས་པའི་བསོད་ནམས་ཀྱི་ཞིང་མཛད་དོ། དེས་ན་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་བར་འདོད་པ་རྣམས་ཀྱིས། བླ་མ་ཕྱག་རྡོར་བ་ཞེས་ཀྱང་གྲགས། གྲུབ་ཆེན་ལས་ཀྱི་རྡོ་རྗེ་ཞེས་ཀྱང་གྲགས། ལྷོ་བྲག་མཁན་ཆེན་ཞེས་ཀྱང་གྲགས་པ། མཁན་ཆེན་ནམ་མཁའ་རྒྱལ་མཚན་ལ་གསོལ་བ་འདེབས་ཤིང་། བདག་ཉིད་ཆེན་པོ་འདིའི་རྣམ་ཐར་ལྟར། བླ་མ་དང་ལྷག་པའི་ལྷ་དབྱེར་མ་མཆིས་པ་ལ་གསོལ་བ་འདེབས་ཤིང་། རྒྱལ་བའི་བཀའ་དང་དགོངས་འགྲེལ་མ་ལུས་པའི་དོན་གཅིག་ཏུ་བསྡུས་པའི་མན་ངག་བྱང་ཆུབ་ལམ་གྱི་རིམ་པ་བསྒོམ་པ་ལ་གཅེས་པའི་རྩལ་ཅི་ཡོད་ཀྱིས་འབད་པར་བྱའོ།